གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་བདུན་རེའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་སྒྲོལ་དཀར་ཡིན། དེ་རིང་ནི་སྤྱི་ཟླ་6་པའི་ཚེས་14་དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་དེའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། གོང་ས་མཆོག་གིས་དཔལ་ལྡན་ལྷ་མོའི་ལུང་བསྟན་བཞིན་དགུང་ལོ་110་གྲངས་བཞུགས་རྒྱུའི་ཞལ་བཞེས་གནང་བའི་སྐོར་དང་། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་20་འཁོར་བ་དང་སྟབས་བསྟུན་ནས་དཔེ་དེབ་ཅིག་དབུ་འབྱེད་གནང་བའི་སྐོར། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་མང་མོས་ཀྱིས་གཏན་འབེབས་གནང་བའི་སྐོར་དང་། ཨ་རིའི་གསང་བའི་ལས་ཁུངས་ཀྱིས་ཆུ་སྒང་བསྟན་སྲུང་དང་བླངས་དམག་མིའི་དམག་སྦྱོང་སྤྲོད་སའི་ས་གནས་དངོས་རྫས་སྤྱོད་ཐུབ་པའི་རྗེས་དྲན་མཛད་སྒོ་ཞིག་འཚོགས་པའི་སྐོར། རྒྱ་གར་གྱིས་བོད་ཀྱི་ས་ཆ་30་ཙམ་ལ་མིང་གསར་དུ་འདོགས་འཆར་ཡོད་པའི་སྐོར་དང་། འཛམ་གླིང་སྟོབས་ཆེན་རྒྱལ་ཁབ་བདུན་གྱི་ལྷན་ཚོགས་ཐེངས་50་པ་དེ་ཨི་ཊ་ལི་ལ་འཚོགས་རྒྱུ་ཡིན་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། ཁྱེད་རྣམས་ཀྱིས་གསར་འགྱུར་མུ་མཐུད་ནས་གསན་གཟིགས་གནང་རོགས། ཟླ་འདིའི་ཚེས་11་ཉིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུར་པ་དང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་སྐུ་སྲུང་ཟུར་པའི་མཐུན་ཚོགས་བཅས་ཀྱིས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་སོ། སྐབས་དེར་གོང་ས་མཆོག་གིས་ཁོང་གི་གཟིམ་ལམ་དུ་ལོ་ངོ་110་གྲངས་རིང་བཞུགས་རྒྱུའི་རྟགས་མཚན་ཧ་ཅང་གསལ་བ་དང་། དཔལ་ལྡན་ལྷ་མོའི་མགོན་པོ་གང་ཉིད་ལ་ལོ་110་གྲངས་ཤིག་བཞུགས་ཀྱི་རེད་ཅེས་གསུངས་པའི་སྐོར་བཀའ་སྩལ་སོང་། ལྷག་པར་དུ་རིགས་པའི་རྒྱུ་མཚན་བཀོད་ན་ཡང་ད་ལྟའི་ཆར་ང་ཚོའི་བོད་པ་དཀའ་ངལ་ཆེན་པོ་ཞིག་གི་སྒང་ལ་བསྡད་ཡོད་པ་དང་། བོད་པའི་སྤྱི་མཐུན་གྱི་ལས་དང་སྨོན་ལམ་གྱི་སྟོབས་ཀྱིས་མདོ་སྨད་ནས་སྐྱེས་པ་དང་བོད་པ་མང་པོའི་དགའ་པོ་བྱེད་སའི་ཆགས་ཡོད་པ། ལུང་རྟོགས་ཀྱི་བསྟན་པ་ལ་ཡིན་ན་ཡང་ཞབས་འདེགས་གང་ལ་གང་འཚམ་སྒྲུབ་ཐུབ་མཁན་ཞིག་ཆགས་པར་བརྟེན། ལྷ་མོའི་ལུང་བསྟན་དེ་རྒྱུ་མཚན་ལྡན་པ་ལྟ་བུ་ཡོད་པའི་སྐོར་དང་། མགོན་པོ་གང་ཉིད་ལས་དང་སྨོན་ལམ་གྱིས་བསྐྱེད་པའི་ལྷ་མོའི་ལུང་བསྟན་ནང་བཞིན་ལོ་110་གྲངས་ཤིག་བཞུགས་རྒྱུའི་ཞལ་བཞེས་དང་འབྲེལ། མགོན་པོ་གང་ཉིད་ལས་དང་སྨོན་ལམ་གྱིས་བསྐྱེད་པའི་ལྷ་མོའི་ལུང་བསྟན་ནང་བཞིན་ལོ་110་གྲངས་ཤིག་བཞུགས་རྒྱུའི་ཞལ་བཞེས་དང་འབྲེལ། ཚང་མ་བློ་བདེ་བར་བཞུགས་ཞེས་གསུངས་པ་དང་། དེ་བཞིན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་རྒྱུ་དེ་ཚེ་འདི་ཕྱི་གཉིས་ཀྱི་དོན་དག་གལ་ཆེ་ཤོས་ཤིག་ཡིན་པའི་སྐོར་སོགས་བཀའ་སློབ་བཀའ་དྲིན་སྩལ་སོང་། ཐེངས་འདིའི་བརྟན་བཞུགས་སྐབས་སུ་འཛམ་གླིང་ས་གནས་གང་ས་ནས་ཕེབས་པའི་གཞུང་ཞབས་ཟུར་པ་300་ལྷག་དང་སྐུ་སྲུང་ཟུར་པ་284། དེ་བཞིན་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ལས་བྱེད་ལས་ཟུར་530་ཙམ་གཙོས་པའི་སེར་སྐྱ་མི་མང་བརྒྱ་ཕྲག་མང་པོ་ཕེབས་འདུག། ཕྱི་ཚེས་10་ཉིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་བཙུགས་ནས་ལོ་20་འཁོར་བ་དང་སྟབས་བསྟུན་ནས། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ལོ་རྒྱུས་ཀྱི་དཔེ་དེབ་ཅིག་རྡ་སར་ཡོད་པའི་བོད་ཀྱི་གསོལ་མགྲོན་ཁང་དུ་དབུ་འབྱེད་གནང་སོང་། ཐེངས་འདིའི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་དུ་གདན་ཞུ་གནང་འདུག་ལ། དེ་བཞིན་བོད་ལུགས་ཀྱི་སྨན་པ་40་ཡས་མས་ཤིག་ཀྱང་ཕེབས་གནང་འདུག། སྐབས་དེ་དུས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྨན་རམས་པ་དྲུང་འཚོ་ཚེ་རིང་ཐག་གཅོད་ཀྱིས་དཔེ་དེབ་དེ་ནི་བོད་ཀྱི་གསོ་བ་རིག་པ་བཙུགས་ནས་ལོ་20་འཁོར་བ་དང་། འདས་པའི་ལོ་20་རིང་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་སམ་བྱུང་རབས་ཀྱི་ལོ་རྒྱུས་དཔེ་དེབ་ཅིག་ཡིན་པའི་སྐོར་སོགས་གསུངས་པ་དང་། དེ་བཞིན་བོད་ཀྱི་གསོ་བ་རིག་པའི་སྨན་དེབ་དེབ་སྐྱེལ་བྱས་པའི་སྐོར་དང་། དེབ་སྐྱེལ་དེའི་ནང་སྨན་པ་630་ལྷག་ཙམ་དང་། མཐོ་སློབ་དེབ་སྐྱེལ། སྨན་སྦྱོར་ཁང་གི་དེབ་སྐྱེལ། དེབ་སྐྱེལ་བྱས་པ་དག་དེབ་དེའི་ནང་གསལ་གྱི་ཡོད་པ་སོགས་གསུངས་སོང་། མཛད་སྒོ་དེའི་ཐོག་སྨན་པ་དང་གནད་ཡོད་མི་སྣ་མང་པོ་ཞིག་ཕེབས་གནང་འདུག། ཟླ་འདིའི་ཚེས་13་ཉིན་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་མང་མོས་ཀྱིས་གཏན་འབེབས་གནང་འདུག། གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མི་391་གིས་མོས་མཐུན་དང་། གྲོས་ཚོགས་འཐུས་མི་26་གིས་དགག་བྱ་གནང་རྗེས། ཁྲིམས་ཡིག་དེ་ཉིད་ཨ་རིའི་སྲིད་འཛིན་ལས་ཁུངས་སུ་ཆེས་མཐའ་མའི་བཀའ་འཁྲོལ་སླད་འགྲོ་བཞིན་ཡོད་འདུག། ཁྲིམས་འཆར་དེ་ཟླ་བ་5་པའི་ཚེས་23་ཉིན་གྲོས་ཚོགས་གོང་མའི་ནང་གཏན་འབེབས་བྱུང་ཞིང་། གྲོས་ཚོགས་གོང་མའི་སྣོན་འཕྲི་གཏོང་བའི་ཁྲིམས་འཆར་དེ་སླར་ཡང་གྲོས་ཚོགས་འོག་མར་བསྐྱར་ཞིབ་སླད་ལོག་ཡོད་འདུག། ཟླ་འདིའི་ཚེས་11་ཉིན་ཁྲིམས་འཆར་ངོ་སྤྲོད་གནང་མཁན་གྲོས་ཚོགས་འཐུས་མི་ཇིམ་མེག་གོ་ཝན་དང་གྲོས་ཚོགས་འཐུས་མི་མའི་ཁལ་མེག་ཁོལ་གཉིས་ཀྱིས་གྲོས་ཚོགས་འོག་མའི་ནས་སླར་ཡང་ངོ་སྤྲོད་ཀྱིས་རྒྱབ་སྐྱོར་གནང་སྐྱོང་ཡོད་པའི་རེ་སྐུལ་ཞུས་ཡོད་འདུག། ཁོང་རྣམ་གཉིས་ཀྱིས་ཁྲིམས་འཆར་དེས་ཨ་རིའི་སྲིད་བྱུས་གསལ་པོ་བཟོས་ཡོད་པ་དང་། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་ཆོས་ལུགས། རིག་གཞུང་བཅས་གསལ་སྟོན་བྱས་ཡོད། དེས་ཨ་རིའི་ཕྱི་འབྲེལ་འཐབ་ཇུས་ལ་བཀོད་འདོམས་བྱས་ཏེ། རྒྱ་ནག་དམར་ཤོག་ཚོགས་པའི་རྫུན་གཏམ་ལ་དགག་པ་རྒྱག་གི་ཡོད་པ་མ་ཟད། བོད་མི་ཚོས་སོ་སོའི་མ་འོངས་པའི་གནད་དོན་ཐད་ཐག་གཅོད་རྒྱུའི་ཐོབ་ཐང་ཡང་སྤྲོད་ཀྱི་ཡོད། གཞན་ཡང་ཁྲིམས་འཆར་དེས་རྒྱ་ནག་དམར་ཤོག་ཚོགས་པ་དང་དམངས་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་ཀྱི་འགོ་ཁྲིད་ཚོའི་བར་གྲོས་མོལ་བྱེད་དགོས་པའི་ནན་བརྗོད་གནང་གི་ཡོད། ཁྲིམས་འཆར་དེ་གཏན་འབེབས་བྱས་པ་དེས་ཨ་རི་གཞུང་གིས་ད་ལྟའི་བོད་ནང་གི་གནས་སྟངས་དེ་ངོས་ལེན་བྱེད་ཐབས་མེད་པ་གསལ་པོ་བཟོས་ཡོད་པ་དང་། དེ་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆེ་མཐོང་ལ་ཡོངས་སུ་བརྩི་བཀུར་བྱེད་རྒྱུ་དེ་ཡིན་པའི་སྐོར། ཁྲིམས་འཆར་དེ་ལ་འོས་ཤོག་འཕེན་པ་ནི་བོད་མིའི་ཐོབ་ཐང་ལ་ངོས་འཛིན་བྱས་པའི་འོས་ཤོག་ཅིག་ཡིན་པ་མ་ཟད། བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བར་གྱི་རྩོད་རྙོག་དེ་ རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་གིས་སྔོན་འགྲོའི་ཆ་རྐྱེན་མེད་པར་ཞི་བའི་སྒོ་ནས་སེལ་དགོས་པའི་ནན་བརྗོད་ཀྱང་གནང་གི་ཡོད་ཚུལ་སོགས་གསུངས་ཡོད་འདུག། ཟླ་འདིའི་ཚེས་9་ཉིན་ཨ་རིའི་ཀོ་ལོ་རེ་ཌོ་གཙུག་ལག་སློབ་གཉེར་ཁང་གི་མི་རིགས་རིག་པའི་སྡེ་ཚན་དང་ཀོ་ལོ་རེ་ཌོ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ཀོ་ལོ་རེ་ཌོ་མངའ་སྡེའི་ཀེམ་ཧེལ་ས་གནས་སུ་ཨ་རིའི་གསང་བའི་ལས་ཁུངས་ཀྱི་ཆུ་སྒང་བསྟན་སྲུང་དང་བླངས་དམག་མིའི་དམག་སྦྱོང་སྤྲོད་སའི་ས་གནས་དངོས་རྩད་གཅོད་ཐུབ་པའི་རྗེས་དྲན་མཛད་སྒོ་ཞིག་ཚོགས་ཡོད་འདུག། སྐབས་དེའི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་དང་། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བཀའ་ཟུར་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས། བཀའ་ཟུར་པད་མ་ཆོས་འབྱོར་ལགས་སོགས་དང་། གཞན་ཡང་སྐབས་དེར་དམག་སྦྱོང་དེ་དང་འབྲེལ་བའི་གནད་ཡོད་མི་སྣ་ཁག་ཆེད་ཕེབས་གནང་ཡོད་འདུག། ཨ་རིའི་གསང་བའི་ལས་ཁུངས་ཀྱིས་ཕྱི་ལོ་1958་ནས་ཕྱི་ལོ་1964་བར་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་མིར་ཀེམ་ཧེལ་ས་གནས་སུ་འཇབ་རྒོལ་དམག་སྦྱོང་སྤྲད་ཡོད་པ་དང་། ད་བར་དམག་སྦྱོང་སྤྲོད་སའི་ས་ཚིགས་དངོས་ར་འཕྲོད་གསལ་པོ་མ་བྱུང་བར་ལྷག་པ་དང་། ཉེ་ཆར་ཨ་རིའི་ཀོ་ལོ་རེ་ཌོ་གཙུག་ལག་སློབ་གཉེར་ཁང་གི་མི་རིགས་རིག་པའི་སྡེ་ཚན་འགན་འཛིན་སློབ་དཔོན་ཆེན་མོ་Professor Carol McGarrahan་མཆོག་གིས་ལོ་མང་ཞིབ་འཇུག་བྱས་རྗེས་ས་ཚིགས་དངོས་དེ་བཞིན་ངོས་འཛིན་ཐུབ་པ་བྱུང་ཡོད་པ་དང་། ད་ལན་ས་ཡུལ་དངོས་དེའི་ཐོག་དུས་དྲན་སྲུང་བརྩི་ཞུས་པ་ཐེངས་དང་པོ་ཆགས་ཀྱི་ཡོད་འདུག། དེ་ཡང་ཀེམ་ཧེལ་ནི་གྲང་དམག་སྐབས་གལ་གནད་ཆེ་བའི་ས་ཆ་ཞིག་ཡིན་པ་དང་། དེར་ཨ་རིའི་གསང་བའི་ལས་ཁུངས་ཀྱིས་བོད་མི་རང་དབང་འཐབ་རྩོད་པ་ཚོ་དམག་གི་སྦྱོང་བརྡར་སྤྲད་ཅིང་། དེ་ནི་རྒྱ་དམར་འགོག་རྒོལ་གྱི་ལོ་རྒྱུས་ཁྲོད་གལ་ཆེན་པོ་ཞིག་ཆགས་ཡོད་འདུག། ཟླ་འདིའི་ཚེས་11་ཉིན་རྒྱ་གར་གྱི་གསར་ལམ་ཁག་གི་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གཞུང་གིས་དུས་ཡུན་རིང་ནས་ད་ལྟ་རྒྱ་གར་གྱི་མངའ་ཁོངས་སུ་ཡོད་པའི་ཨ་རུ་ན་ཅལ་མངའ་སྡེ་དེ་བོད་ལྷོ་ཕྱོགས་ཀྱི་ས་ཁུལ་ཞིག་ཡིན་ཚུལ་བརྗོད་ནས། རྒྱ་གར་དང་ལྷན་དུ་ལོ་རྟག་པར་རྩོད་རྙོག་བྱུང་གི་ཡོད་པ་ལྟར། འདས་པའི་ཟླ་བ་ཁ་ཤས་ནང་རྒྱ་ནག་གཞུང་གིས་ཨ་རུ་ན་ཅལ་མངའ་སྡེ་དེའི་ནང་ཡོད་པའི་ས་ཆ་60་ཙམ་ཞིག་གི་མིང་གསལ་སྟོན་བྱས་ནས། བོད་ཀྱི་ལྷོ་ཕྱོགས་ཀྱི་ས་ཁུལ་ཡིན་པ་བརྗོད་ནས་རྩོད་རྙོག་བཟོ་གི་ཡོད་འདུག། རྩོད་རྙོག་དེ་དག་ལ་བརྟེན་ནས་རྒྱ་གར་གཞུང་གིས་རྒྱ་ནག་གཞུང་ལ་ངོ་རྒོལ་ལན་སློག་ཆེད་དུ། བོད་ནང་གི་ས་ཆ་30་ཙམ་ཞིག་ལ་རྒྱ་གར་གྱི་ངོས་ནས་མི་མང་གསལ་སྟོན་བྱེད་རྒྱུའི་འཆར་གཞི་ཡོད་འདུག། ད་ལྟའི་ཆར་རྒྱལ་ཁབ་གཉིས་བར་སྔར་ལས་ཚོང་འབྲེལ་གཞི་རྒྱ་ཇེ་ཆེར་ཡིན་པས། དེ་དག་ལས་རྒྱ་གར་གྱི་ཧིན་བོད་ས་མཚམས་སུ་རྩོད་རྙོག་ག་ཚོད་བྱུང་ཡང་དེ་ཙམ་རྒོལ་ལན་སློག་གི་མེད་ཀྱང་། ད་ཆར་རྒྱ་གར་གྱི་དཔལ་འབྱོར་སྔར་ལས་ཡར་རྒྱས་འགྲོ་བཞིན་ཡོད་པས། རྒྱ་ནག་ལ་དེ་ཙམ་བརྟེན་མི་དགོས་པའི་གནས་སྟངས་ཤིག་ཡོང་རྒྱུ་ལ་འབད་བཞིན་ཡོད་པ་བརྗོད་འདུག་ལ། དེ་ལྟ་བུ་ཞིག་བྱུང་ན། འབྱུང་འགྱུར་རྒྱ་དཀར་ནག་བར་ཧིན་བོད་ས་མཚམས་སུ་རྩོད་རྙོག་ཅི་འདྲ་བྱུང་ཡང་རྒོལ་ལན་དྲག་པོ་སློག་ཐུབ་རྒྱུ་ཡིན་པ་བརྗོད་ཀྱི་ཡོད་འདུག། དེ་བཞིན་ད་ཆ་རྒྱ་ནག་གི་དཔལ་འབྱོར་ལ་སྔར་ལས་དཀའ་ངལ་མང་བ་ཞིག་ཡོང་གི་ཡོད་པར་བརྟེན། མ་འོངས་པར་རྒྱ་ནག་དང་ལྷན་དུ་དཔལ་འབྱོར་མཉམ་ལས་བྱས་ན་ཉེན་ཁ་ཆེན་པོ་ཡོང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་འདུག་ལ། དེ་ལས་ནུབ་ཕྱོགས་ཚོ་དང་དཔལ་འབྱོར་མཉམ་ལས་བྱས་ན་ལེགས་ཚུལ་ཡང་ཤོད་ཀྱིན་ཡོད་འདུག། རྒྱ་གར་གྱི་ངོས་ནས་བོད་ནང་གི་ས་ཆའི་མིང་གསལ་སྟོན་དེ་རྒྱ་གར་གྱི་གཞུང་གསར་པ་དེ་གཏན་འཇགས་ཤིག་ཆགས་རྗེས་ས་མིང་འདོན་རྒྱུ་ཡིན་འདུག་པས། ཉམས་ཞིབ་པའི་ནང་དུ་ས་ཆ་དེ་ལས་མང་བའི་མིང་འདོན་རྒྱུ་ཡིན་པར་ཚོད་དཔག་བྱེད་མཁན་ཡང་འདུག། ཟླ་འདིའི་ཚེས་13་ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། ཨ་རི་དང་ཉི་ཧོང་། དབྱིན་ཇི་དང་ཧྥ་རན་སི། ཁེ་ན་ཌ་དང་འཇར་མན་བཅས་ལས་གྲུབ་པའི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ལྷན་ཚོགས་ཐེངས་50་པ་དེ་ཟླ་འདིའི་ཚེས་13་ནས་15་བར་ཉིན་གྲངས་གསུམ་གྱི་རིང་ཨི་ཊ་ལི་ལ་འཚོགས་རྒྱུ་རེད་འདུག། ཐེངས་འདིའི་ལྷན་ཚོགས་ཐོག་ཏུ་ཚོགས་ཁོངས་རྒྱལ་ཁབ་ཁག་གི་དབུ་ཁྲིད་གཙོས་པའི་རྒྱ་གར་གྱི་སྲིད་བློན་དང་ཡུཀ་རེན་གྱི་སྲིད་འཛིན་སོགས་མཉམ་ཞུགས་བྱས་ནས། ཨུ་རུ་སུ་དང་ཡུཀ་རེན་གྱི་དམག་འཁྲུག། གྷ་ཛའི་ཡུལ་གྱི་དམག་འཁྲུག་དང་། རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་གྱི་གནས་སྟངས། དེ་བཞིན་ཡུལ་སྤོ་བའི་དཀའ་ངལ་དང་། གནམ་གཤིས་འགྱུར་ལྡོག་སོགས་ཀྱི་ཐོག་ལ་གྲོས་བསྡུར་བྱེད་རྒྱུ་རེད་འདུག། གཟིགས་མོ་བ་ལྷན་རྒྱས། བདུན་ཕྲག་འདིའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་ལ། དེ་བཞིན་སྒྲ་སྒམ་མཉེན་ཆས་Spotify་བརྒྱུད་ནས་བོད་ཀྱི་བང་ཆེན་གྱི་ཆེད་བརྗོད་དང་བྱིས་སྒྲུང་བཅས་ཀྱི་ཐོག་ནས་སྙན་སྒྲོན་ཞུ་བཞིན་པ་ཡིན་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོའི་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།